བཀྲ་ཤིས་བདེ་ལེགས་ཚང་མ་ལོ། སྐུ་ཁམས་བཟང་། ད་རིང་ངས་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་ཡ་ལབ་ན། ད་རྣམ་པ་ཚོ་མང་པོ་ཅིག་མཁྱེན་བསྡད་རེད། ཁ་སང་ང་ཚོ་གཟའ་ཉི་མ་ལ་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་ནང་ལོགས་ལ་གནས་ཚུལ་ཅིག་སྤེལ་ཡོད་རེད་བ། གནས་ཚུལ་དེ་ག་རེ་སྐོར་ལ་རེད་ལབ་ན། ད་ལྟ་བྱམས་བརྩེ་ནུས་སྟོབས་ཚོགས་པ་དང་སྐོར་ར་ཚོགས་པ་གཉིས་ཟུང་འབྲེལ་གྱིས་གཟའ་མཇུག་བོད་ཡིག་སློབ་གྲྭ་ཅིག་ཏུ་འགོ་བཙུགས་སོང་། འོ་དེའི་ཐོག་ལ་ད་ག་འདྲ་ག་འདྲ་གནང་ཡོད་མེད་དང་། འགན་འཁུར་བ་རྣམ་པ་ཚོ་གིས་བྱམས་བརྩེ་ནུས་སྟོབས་ཚོགས་པའི་སློབ་གྲྭའི་སྒོ་འབྱེད་བྱས་པའི་སྐོར་དང་། ཨ་ནི་སྐོར་ར་ཚོགས་པའི་ནམ་རྒྱུན་གྱི་ཕྱག་ལས་གནང་ཕྱོགས་སྐོར་དེ་ཚོ་ཐོག་ལ་བཅར་འདྲི་བྱས་ཡོད་པའི་བརྙན་ཐུང་ཞིག་བཏོན་བཞག་ཡོད། དེའི་བརྙན་ཐུང་འདི་ད་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་དང་བླངས་ཀྱི་ད་ལས་ཀ་བྱེད་མཁན་བློ་བཟང་མཁས་གྲུབ་དང་ང་རང་གཉིས་ཕྱིན། ཨ་ནི་བརྙན་ཐུང་ལས་འདི་ཚོ་བཟོ་རྒྱུ་ཡིན། ཡང་སྤྱིར་བཏང་ནས་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་དང་བླངས་ལས་ཀ་བྱེད་མཁན་བློ་བཟང་མཁས་གྲུབ་བྱས། བཀྲ་ཤིས་ཆོས་འཕེལ་བྱས། བསྟན་འཛིན་རྒྱལ་མཚན་བྱས། ང་རང་བྱས་མི་བཞི་ཡོད་རེད་བ། ང་ཚོ་དུས་ཚོད་སུ་ཁོམ་ཁོམ་ག་དུས་ཁོམ་ཁོམ་ལ་ཨ་ནི་ང་ཚོ་བརྙན་ཐུང་བཟོ་ཡ་དང་ཨ་ནི་ཐད་གཏོང་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད། ཁ་སང་བློ་བཟང་མཁས་གྲུབ་ང་རང་ནས་དུས་ཚོད་ཁོམ་སོང་། ང་གཉིས་ཕྱིན་མ་གི་ལ་བཅར་འདྲི་བྱེད་ཡ་དང་བརྙན་ཐུང་རྒྱབ་ཡ་དེ་ཚོ་རྒྱབ། ཨ་ནི་ང་ཚོ་ནི་བརྙན་ཐུང་རྒྱབ་བཞག་ཡོད་དེ་ཚོ་ཕྱོགས་བསྡུས་བྱས་བྱས་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་སྤྱི་ཚོགས་མེ་ལོང་གི་ལེ་ཚན་ནང་གསར་པ་ཅིག་ཡོད། དེ་ནང་ལོགས་ལ་བཏོན་བཞག་ཡོད། ང་ཚོ་མུ་མཐུད་ནས་ལེ་ཚན་འདིའི་ནང་ལོགས་ལ་ང་ཚོ་ཧྥ་རན་སི་ལ་ཡོད་བསྡད་པའི་སྐད་ཡིག་དང་འབྲེལ་བ་ཡོད་པ། དཔེར་ན་ད་གསར་འགྱུར་སློབ་གྲྭ་ཁ་ཤས་ཅིག་ཡོད་རེད། དེ་ཚོ་གི་གནས་སྟངས་དང་གནས་ཚུལ་སྐོར་ལ་བྱས། དེ་མ་ཡིན་པའི་ཡང་རིག་གཞུང་དང་སྒྱུ་རྩལ་དང་དེ་འདྲའི་སྐོར་ལ་དུས་ཚོད་ཁོམ་དུས་ཙམ་པ་ཨ་ནི་འཆར་གཞི་བསྒྲིགས་ནས་མུ་མཐུད་ནས་སྤེལ་དགོས་བསམ་བྱུང་། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱས། ཨ་ནི་ཡིན་ནའི་ལས་ཡང་འཆར་གཞི་ཡོད་པ་ནང་བཞིན་བསམ་པ་ནང་བཞིན་ཡོང་གི་མི་འདུག་གང་ཡིན་ཟེར་ན་ང་ཚོ་ཚང་མ་ལོ་དང་བླངས་བྱས་ནས་ལས་ཀ་བྱེད་དགོས་རེད། ཨ་ནི་སོ་སོ་སྒེར་གྱི་ལས་ཀ་གི་ཞོར་ལ་བྱེད་དགོས་ར། འོ་དེ་བྱས་ནས་ཨ་ནི་ཡིན་ནའི་ཡང་རྣམ་པ་ཚོ་དགའ་མོས་བྱེད་ཀྱི་འདུག་རྒྱབ་སྐྱོར་གནང་གི་འདུག་ཨ་ནི་ད་བར་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱས། ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་ཡུ་ཊུབ་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་བྱས། སབ་སི་ཀ་རའིབ་གང་མང་མང་གནང་རོགས་བྱས། ད་ག་ནང་བཞིན་ད་དེ་རིང་ངེད་ཀྱི་འདི་གཟའ་མཇུག་ལ་ང་རང་སྒེར་གྱི་ཡུ་ཊུབ་ཅིག་བཟོ་གི་ཡོད། ད་འདིའི་ནང་ལོགས་ལ་བླུག་དགོས་བསམ་སོང་། དེ་དང་མཉམ་དུ་བརྙན་ཐུང་ཁ་ཤས་ལྷག་བསྡད་ཡོད། ཁ་སང་ང་ཚོ་ཉི་མ་འགྲོ་དུས་ཙམ་པ་ངས་ཁ་པར་ནང་ལོགས་ལ་བརྙན་ཐུང་ཁ་ཤས་བརྒྱབ་ཡོད། དེ་ཚོ་ལྷག་བསྡད་ཡོད། ཨ་ནི་དེ་དང་མཉམ་དུ་གལ་ཆེ་བ་ཅིག་ལ་ཁ་སང་ང་གཉིས་མ་གི་ལ་ཕྱིན་བརྙན་ཐུང་བརྒྱབ་པའི་སྐབས་ལ་བུ་མོ་ཞིག་ཐུག་སོང་། བུ་མོ་དེ་ཁོ་རང་སྔོན་མ་ང་ཚོ་བོད་པ་གསར་པ་སླེབས་མཁན་ཚོ་བསྡད་ས་བ་ཏོ་ལ་ར་གྲུ་གཟིངས། བ་ཏོ་ཞུ་སེ་ཨབ་ལབ་ས་དེ་གི་ནང་ལོགས་ལ་ལོ་བརྒྱད་དགུ་ཅིག་ཕྱག་ལས་དང་བླངས་ཀྱི་ཕྱག་ལས་གནང་ནས་ཨ་ནི་བུ་མོ་ཞིག་ཐུག་སོང་། ཁོ་རང་ལ་སྔོན་མ་བ་ཏོ་གི་ནང་ལོགས་ལ་ཕྱག་ལས་གནང་ཡ་དེ་སྐོར་ལ་རེད། ད་ལྟ་བ་ཏོ་གི་གནས་སྟངས་ག་རེ་ཆགས་ཡོད་མེད། ཁོ་རང་དང་བླངས་བྱས་ནས་ཕྱག་ལས་ག་རེ་ག་རེ་བྱས་ནས་གནང་གི་ཡོད་མེད། འོ་དེ་འདྲའི་སྐོར་ལ་བཅར་འདྲི་བྱས་བཞག་ཡོད། ཡིན་ནའི་ཁ་སང་ང་ཚོ་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ནང་ལོགས་ལ་ཆ་ཚང་བླུག་ཐུབ་མ་སོང་། ཅིག་རིང་པོ་རེ་ཆགས་ཡོང་གི་འདུག་ད་རིང་ངའི་སྒེར་གྱི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་བླུགས་བཞག་ཡིན། རྣམ་པ་ཚོ་མུ་མཐུད་འདི་ལ་གཟིགས་གནང་རོགས་བྱེད། ད་ག་ནང་བཞིན་འདི་སྔོན་ལ་ནས་བརྙན་ཐུང་མང་པོ་ཞིག་བཟོས་ཡོད། དེ་ཚོ་གཟིགས་ནས་ཡག་པོ་བྱུང་ཤག་རྒྱབ་སྐྱོར་གནང་ནས་ཡག་པོ་བྱུང་ཤག་ཨ་ནི་མུ་མཐུད་ནས་གཟིགས་གནང་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད། སབ་སི་ཀ་རའིབ་གནང་རོགས་བྱེད། བརྒྱུད་སྐུར་གང་མང་མང་གནང་རོགས་བྱེད། ཚང་མ་ལ་ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་མཚན་ལ་ག་རེ་ན། དང་པོ་མཚན་ཅིག་གསུངས་བྱས་ར། ཁྱེད་རང་ད་ལྟ་དེ་སྐོར་ར་ཚོགས་པ་ནང་ལོགས་ལ་ཕྱག་ལས་གནང་གི་འདུག་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད། འོ་དེ་ཚོ་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞེས་ཞུ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཨུ་རྒྱན་ལྷ་མོ་ཡིན། ཨ་ནི་ང་འདི་སྐོར་ར་ཚོགས་པ་གི་ཕྱག་ལས་ཟེར་ན་ད་ང་འདི་དང་བླངས་ཡིན་ར། དང་བླངས་མཚམས་མཚམས་ལ་ང་ཚོ་འདི་དང་བླངས་བྱས་ནས་ད་ཟླ་བ་མང་པོ་འགྲོ་གི་མི་འདུག་ང་འདི་སྐོར་ར་ཚོགས་པ་ཡི་དང་བླངས་བྱས་ནས་ཟླ་བ་གཉིས་གསུམ་འགྲོ་གི་འདུག་ཨ་ནི་ང་རང་འདི་དེ་ལ་སྐོར་ར་ཚོགས་པ་ང་ཚོ་དང་བླངས་བྱེད་ཀྱི་དུས་ཚོད་ག་འདྲས་རེད་ཟེར་ན། འདི་ལ་གཟའ་ཉི་མ་ཉི་མ་ང་ཚོ་སླེབས་ཀྱི་ཡོད་ར། ཨ་ནི་འདི་འདྲས་རེད། རྟག་པར་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་མཚམས་མཚམས་ལ་གཟའ་ཉི་མ་དུས་ཚོད་ཡོད་ན་གཅིག་པོ་ང་ཚོ་སླེབས་ཐུབ། དེ་སླེབས། ཨ་ནི་ང་ཚོ་བོད་པ་གསར་པ་ཡིན་ནའི་རེད། བོད་པ་རྙིང་པ་དེ་ཚོ་དཀའ་ངལ་ཡོད་གི། དམིགས་བསལ་གྱི་དཀའ་ངལ་ཤོག་གུ་གི་ཐོག་ལ་དཀའ་ངལ་ཡོད་གི་དེ་ཚོ་ལ་ང་ཚོས་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲས་གང་ཡིན་ཟེར་ན་དེ་ཧྥ་རན་སི་ལུང་པ་གི་ད་ཁོ་རང་ཡི་གེ་ཤེས་ནའི་རེད། ཤོག་གུ་ཚང་མ་ཧྥ་རན་སི་ཐོག་ལ་བྲིས་ཡོད་རེད། ཨ་ནི་ཁོང་ཚོ་མགོ་མ་ཚོས་ཡིན་དེ་ང་ཚོ་དེ་ནི་བོད་པ་དེ་ཚོ་དེ་ལ་སླེབས། གཟའ་ཉི་མ་ཆུ་ཚོད་2་པ་ནས་ཆུ་ཚོད་5་པ་བར་དུ་ལ། ཨ་ནི་ཁོ་རང་ཚོ་དེ་སླེབས། ཨ་ནི་ང་ཚོ་དེ་དང་བླངས་དེ་ཚོ་གིས་ཨ་ནི་ཤོག་གུ་ཐོག་ལ་རོགས་པ་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་དེ་དང་བླངས་གཉིས་གསུམ་དེ་འདུག་ཨ། ཨ་ནི་དང་བླངས་གཉིས་གསུམ་དེ་ལ་ཁོང་ཚོ་དེ་ཨ་ནི་ བོད་པ་དེ་ཚོ་ཨ་ནི་ཤོག་གུ་དཀའ་ངལ་ཡོད་མཁན་དང་ཤོག་གུ་རྒྱག་མ་ཤེས་མཁན་དང་ཤོག་གུ་ཨ་ནི་མགོ་མ་ཚོས་མཁན་དེ་ཚོ་དེ་ལ་གཟའ་ཉི་མ་སླེབས། ཆུ་ཚོད་2་པ་ནས་5་པ་བར་དུ་སླེབས། ཨ་ནི་ཁོང་ཚོ་དེ་འདྲའི་རོགས་པ་བྱེད་ཡོད་རེད་དེ་འདྲ། ལགས་སོ། ཨ་ནི་ཁྱེད་རང་ད་ལྟ་དགུང་ལོ་ཆུང་ཆུང་གཞོན་སྐྱེས་རེད་ད་ཡ། ཨ་ནི་བོད་པ་གཅིག་གིས་གཅིག་ལ་ད་དེ་འདྲའི་ཕྱག་རོགས་གནང་ཡ་ཅིག་ར་དེ་དཔེ་མི་སྲིད་པའི་ད་ཅིག་ཡག་པོ་ར་ཞིག་མཐོང་སོང་ར། ཨ་ནི་ཁྱེད་རང་དེ་འདྲའི་གི་ཕྱག་རོགས་གནང་ཡ་དང་བླངས་རང་གི་ཐོག་ནས་ཕྱག་རོགས་གནང་ཡ་གི་སེམས་ཤུགས་དེ་ག་འདྲས་སླེབས་སོང་། ཨ་ནི་དང་པོ་དེ་འདྲ་ཁོང་ཚོའི་རྩ་ལ་དང་བླངས་ཡོང་ཡ་ཅིག་བསམ་བློ་དེ་ག་ནས་སླེབས་སོང་། ཨ་ནི་ག་དུས་ནས་ག་འདྲས་འགོ་བཙུགས་ཡིན། འདི་ལ་གལ་སྲིད་དང་བླངས་འདྲ་བོ་ཅིག་ཕྱག་རོགས་གནང་དགོས་ཡོད་ན་ག་པར་འབྲེལ་བ་བྱེད་དགོས་རེད། ག་འདྲས་སེ་བྱེད་དགོས་རེད། འོ་འདི་ཅིག་གསུངས་དང་། ངེད་ཀྱི་བསམ་ཚུལ་ལ་ངའི་སེམས་པ་ལ་གལ་ཆེན་པོ་ག་རེ་མཐོང་གི་འདུག་ཟེར་ན། ང་རང་སླེབས་དགོས་ཡ་རྒྱུ་མཚན་ག་འདྲས་ལབ་ན། ང་འདི་རང་འདི་ད་ལྟ་ཚོགས་པ་སྐོར་ར་ཚོགས་པ་འདི་ད་ལྟ་ཡོད་ས་དེ་ས་ཆ་ཡོད་ས་དེ་ཀོན་ཧྥ་རན་སི་ཟེར་གྱི་རེད། ཨ་ནི་ང་རང་ལས་ཀ་བྱེད་ས་དེ་ཡང་ང་ཚོགས་པ་གཅིག་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཚོགས་པ་དེ་བ་ཏོ་ཚོགས་པ། ཨ་ནི་ཚོགས་པ་དེ་ལ་ལས་ཀ་བྱེད་ནས་ང་ལོ་8་འགྲོ་གི་ཡོད་ད་ལྟ་ར། ཨ་ནི་ང་ལ་དེ་སྐོར་ར་ཚོགས་པ་གི་ད་ལྟ་ཆོས་ཚོགས་ལབ་དགོས་རེད་ག་ལབ་རེད། ཁོ་རང་གིས་ང་ལ་འབྲེལ་བ་བྱས་ནས་ཨ་ནི་ཨེ་འདྲ་དང་བླངས་བྱེད་ཐུབ་ན་ཡག་པོ་འདུག་སེམས་ཡ་དང་བླངས་བྱེད་ཐུབ་ན་ཡག་པོ་འདུག་གསུངས། ཨ་ནི་ང་རང་སོ་སོ་ག་རེ་བསམ་སོང་ཟེར་ན། དཔེ་མ་སྲིད་པའི་གོ་སྐབས་རེད་བསམ་སོང་། གང་ཡིན་ཟེར་ན་སོ་སོ་ལས་ཀ་བྱེད་བསྡད་ཀྱི་ཉམས་མྱོང་དེ་ཨ་ནི་བོད་པ་དེ་ཚོ་ལ་ཕན་ཐོགས། ཨ་ནི་བོད་པ་དེ་ཚོ་གི་ཆེད་དུ་རོགས་པ་བྱེད་ཐུབ་ན། སོ་སོ་གི་ཤེས་རྒྱུ་དེ་མི་བོད་པ་དེ་ཚོའི་ཆེད་དུ་ག་རེ་འདུག་ལག་ལེན་བསྟར་ཐུབ་པ་དང་། ཨ་ནི་སོ་སོ་གི་ལས་ཀ་ཤེས་རྒྱུ་དེ་བརྗེད་ཀྱི་མ་རེད། མུ་མཐུད་ནས་ག་རེ་འདུག་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་ར། ཨ་ནི་ངའི་བསམ་ཚུལ་ལ་བོད་པ་ཕྱི་ལོགས་ཀྱི་བོད་པ་ད་ནི་ང་རང་འདྲ་པོ་ཡིན་ན་འདི་སྐོར་ར་ཚོགས་པ་དེ་ང་ཧ་གོ་མ་སོང་དང་པོ་ངེད་ལ། འདི་གི་མི་གིས་འདི་སྐོར་ར་ཚོགས་པ་གི་ཆོས་ཚོགས་ཀྱིས་ང་ལ་འབྲེལ་བ་བྱས་ནས་ཁྱོད་རང་དུས་ཚོད་ཡོད་ན་དང་བླངས་བྱེད་ཐུབ་ན་ཡག་པོ་འདུག་གསུངས། ཨ་ནི་ང་འདི་སླེབས་ཡིན་པ། མི་ཁ་ཤས་བོད་པ་མང་པོ་ཡོད་ཀྱི་རེད། དང་བླངས་བྱེད་འདོད་ཡོད་ཀྱི་རེད། ཡིན་ན་ཡང་ཁོ་རང་ཚོ་འདི་ཚོགས་པ་འདི་ཡོད་མེད་ཧ་གོ་གི་ཡོད་ཀྱི་མ་རེད། ཨ་ནི་ངའི་བསམ་པ་ལ་ཨ་ནི་ཁོ་རང་ཚོ་གལ་སྲིད་འདི་དང་བླངས་བྱེད་འདོད་ཡོད། ཨ་ནི་དེ་ཤེས་ཀྱི་ཡོད་ན། ཨ་ནི་དུས་ཚོད་ཡོད་ན་གཟའ་ཉི་མ་ཉི་མ་གཟའ་ཉི་མ་རྟག་པར་རེ་བཞིན་ང་ཚོ་དེ་ལ་ག་ལ་ཡོད་དོ་ཆུ་ཚོད་2་པ་ནས་5་པ་བར་དུ་དེ་ཚོགས་པ་དེ་གི་མི་མང་གི་ཆེད་དུ་སྤྱི་བཏང་གི་བོད་པ་གི་ཆེད་དུ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་དེ་ཕེབས་ན་འགྲིག་གི་ཡོད་རེད། ཨ་ནི་ཕེབས་ས་ས་ཆ་དེ་ག་བ་རེད་ལབ་ན་ཀོན་ཧྥ་རན་སི་སེན་ཊར་ནོ་གིན་ཟེར་གི་རེད། ཨ་ནི་ཀོན་ཧྥ་རན་སི་སེན་ཊར་ནོ་གིན་དེ་ཁྱེད་རང་པེ་རིས་ནས་ཕེབས་ན་རེད། ག་བ་ནས་ཕེབས་ན་རེད། ཊེན་ཨེ་བརྒྱུད་དགོས་རེད། ཊེན་ཨེ་བརྒྱུད། ཨ་ནི་ཊེན་སི་ཊོབ་གི་མིང་དེ་ཀོན་ཧྥ་རན་སི་སེན་ཊར་ནོ་རེད། ཨ་ནི་ཀོན་ཧྥ་རན་སི་སེན་ཊར་ནོ་རེད་ན་བབས་པ་དང་ཨ་ནི་ད་ག་རང་དེ་ལས་ཁུངས་དེ་འགྲམ་ལ་རང་ཡོད་རེད། ལགས་སོ། ཨ་ནི་ངའི་བསམ་པ་ལ་ཨ་ནི་བོད་པ་གཞོན་སྐྱེས་དེ་ཚོ་སོ་སོ་ཤེས་ཀྱི་ཡོད་ན་རོགས་པ་བྱེད་ན་མི་གཞན་གྱི་ཆེད་དུ་ཕན་པ་གཅིག་པུ་མ་རེད། སོ་སོ་གི་ཤེས་ཀྱི་དེ་བརྗེད་ཀྱི་མ་རེད། ངའི་བསམ་པ་ལ་ཉམས་མྱོང་དེ་ཡག་རུ་ཡག་རུ་བསགས་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་དྲི་བ་མཐའ་མ་དེ་ད་ལྟ་ཁྱེད་རང་བཀའ་མོལ་གསུངས་པའི་ནང་ལོགས་ལ་ཁྱེད་རང་འདི་བ་ཏོ་ཚོགས་པ་ནང་ལ་ཕྱག་ལས་གནང་བ་ཡིན་ཟེར། ལོ་8་ཙམ་རིང་ལ་དེ་རེད། རེད་གསུངས་སོང་། ད་བ་ཏོ་ཕན་ཆད་ང་ཚོ་བོད་པའི་སྐྱབས་བཅོལ་དང་པོ་སླེབས་དུས་ཙམ་པ་བསྡད་ས་ཆེ་བ་ཕན་ཆད་འདི་ཡིན་གྱི་རེད་ར། བ་ཏོ་ཚོགས་པ་དེ་རེད་རེད། ཏག་ཏག་རེད། བ་ཏོ་ཚོགས་པ་འདི་ད་ལྟ་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ད་དགོས་ཡ་ཆེ་བས་ན་སྔོན་མ་ནང་བཞིན་ད་ལྟ་ཚོགས་པ་འདི་མུ་མཐུད་ནས་ཨ་ནི་ཕྱག་ལས་གནང་ཐུབ་ཀྱི་མེད་པ་དང་། ཚོགས་པ་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ད་ལྟ་ནད་ཡམས་ཀྱི་རྐྱེན་པས་ཡང་ཚོགས་པ་འདི་ལ་དཀའ་ངལ་ཅིག་གི་འོག་ལ་བསྡད་ཡོད་པ་དེ་འདྲ་ཞིག་གོ་སོང་ར། ཁྱེད་རང་འདི་ལ་ཕྱག་ལས་ལོ་8་ཙམ་གནང་ཡོད་པ་ཡིན་ཙང་སྔོན་མའི་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ད་ལྟ་བ་ཏོ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དེ་བོད་པ་ལ་བཀའ་དྲིན་ཆེན་པོ་ག་གེ་ཙམ་རེད། འདི་རེད། དང་བ་ཏོ་ཚོགས་པ་དེ་ག་འདྲ་རེད་ཟེར་ན། དང་པོ་སླེབས་དུས་བོད་པ་མང་པོ་ལ་རོགས་པ་བྱེད་ཀྱི་ཡོད་རེད་ར། ཡིན་ན་སྤྱི་བཏང་གི་ཚོགས་པ་དེ་བོད་པ་གི་ཆེད་དུ་རང་ཚོགས་པ་མ་རེད། བ་ཏོ་ལབ་ན་ད་ཚོགས་པ་གཅིག་རེད། ཨ་ནི་སུ་ཡིན་ནའི་བོད་པ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ནག་པོ་སུ་ལ་ཡིན་ནའི་ཁོང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ནའི་སྔོན་མ་དང་པོ་2014་ལ་ཡོད་དེ་ག་ལ་བོད་པ་མང་པོ་བ་ཏོ་ཚོགས་པ་གིས་རོགས་པ་བྱེད་ཀྱི་ཡོད་རེད་ར། ད་དེང་སང་ག་འདྲ་བྱུང་གི་ལབ་ན། ད་འདི་བ་ཏོ་ཚོགས་པ་འདི་གཞུང་གི་པི་རེག་ཅར་མཉམ་དུ་འབྲེལ་བ་ཡོད་རེད། བ་ཏོ་ཚོགས་པ་དེ། འདི་སོང་ཙང་ཨ་ནི་བོད་པ་ལ་ཨིན་ཇི་དམིགས་བསལ་གྱི་རོགས་པ་བྱེད་ཆོག་ཡ་གི་འདི་བ་ཏོ་གི་ཁོ་རང་འདོད་པ་ཡིན་ནའི་བྱེད་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་བ་ཏོ་ཚོགས་པ་དེ་འདི་ཧྥ་རན་སི་གཞུང་གི་མཉམ་དུ་འབྲེལ་བ་ཡོད་དེ་ག་ལ་ཧྥ་རན་སི་གཞུང་གིས་ད་འདི་བ་ཏོ་ཚོགས་པ་ལ་བོད་པ་ལ་རོགས་པ་བྱེད་དགོས་འདུག་ནག་པོ་ལ་རོགས་པ་བྱེད་དགོས་འདུག་སུ་ལ་བྱེད་དགོས་ན་དེ་ཧྥ་རན་སི་གཞུང་གི་འདི་གི་གཞི་བཟུང་ལ་འགྲོ་གི་རེད། འོ་འདི་བྱས་ནས་དེང་སང་དེ་བ་ཏོ་ཚོགས་པ་ནང་ལོགས་མང་ཆེ་མི་ག་འདྲས་ཡོད་རེད་ཟེར་ན། བོད་པ་དེ་ཚོ་ཉུང་བ་ཡོད་རེད། གང་ཡིན་ཟེར་ན་བོད་པ་དེ་ཚོ་ཚང་མ་ཤོག་གུ་རག་ཚར་གྱི་ཡོད་རེད་ར། ད་ནི་བ་ཏོ་ཚོགས་པ་དེ་ལ་མི་ཤོག་གུ་རག་ཚར་གྱི་དེ་ཚོ་ལ་བཞག་གི་ཡོད་མ་རེད། ཤོག་གུ་མ་རག་གི་དེ་ཚོ། ཤོག་གུ་མ་རག་གི་ཡོད་ལབ་ན་ཤོག་གུ་མ་རག་གི་མི་མང་ཆེ་མི་མང་། ཤོག་གུ་མ་རག་གི་མི་མང་ཆེ་འདི་རེད། མི་ནག་པོ་དང་ཁ་ཆེ། འདི་གི་གཞི་བཟུང་ལ་གཞུང་གི་ག་འདྲས་དེ་ལབ་རྒྱུ་ནང་བཞིན་དེ་བ་ཏོ་ཚོགས་པ་དེ་བྱེད་དགོས་ཡོད་ས་རེད་དེ་འདྲ། ལགས་སོ། ཨ་ནི་མཐའ་མ་འདི་ད་ཁྱེད་རང་དམིགས་བསལ་ཅིག་གསུང་ཡ་ར་ཞུ་ཡ། ཨ་ནི་ང་ཚོའི་ངོས་ནས་དྲི་བ་ད་ག་རང་ཡིན། ད་ང་དམིགས་བསལ་གྱི་ཞུ་ཡ་མི་འདུག་ང་དམིགས་བསལ་ག་རེ་ཞུ་ཡ་འདུག་ཟེར་ན། བོད་པ་དེ་ཚོ་ཁོ་རང་ཚོ་ཤེས་ཀྱི་ཡོད། ཤོག་གུ་ལས་ཀ་ཤེས་ཀྱི་ཡོད་ན་རོགས་པ་བྱེད་ག་སླེབས་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཕ་གིས་ཕན་ཐོགས་འགྲོ་གི་རེད། སོ་སོ་ཡང་དེ་ཤེས་རྒྱུ་དེ་བརྗེད་ཀྱི་མ་རེད་བསམ་གྱི་འདུག་ཡག་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཐུགས་རྗེ་གནང་། འདི་རིང་དྲི་བ་གོ་སྐབས་གནང་བ་ཐུགས་རྗེ་གནང་། ཁྱེད་རང་ཕྱག་ལས་མུ་མཐུད་གནང་བའི་རེ་བ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ། ཁྲིམས་མི་འདུག་ཡ་དེ་རེད་འདི་སེམས་པ་ནི། འདི་རུ་ཤི་ལེ་སི་ར་ཡ། འདི་རེད། ད་Declare online འདི་ལ་click བྱེད་དགོས་རེད་ཡ། ཁྱོད་ལས་ཀ་བྱེད་ཀྱི། ལས་ཀ་བྱེད་ཡོད། ཡིན་ནའི་འདི་ལྟ་དགོས་རེད། ད་ཁྱོད་རང་གིས་ཡིན་ནའི་ད་མང་ཆེ་ད་འདི་ཡོད་ཀྱི་རེད། ཚེ་རིང་ནག་དབང་ལ་སུ་རེད། ནག་དབང་ཚེ་རིང་། བུ་མིང་འདྲ་བོ་འདུག་ཅིག་ད་འདི་ཡིན་ནའི་མང་ཆེ་ཁོང་ཚོ་གི་through ནས་mistake ད་ཡོད་མ་རེད། སྤྱིར་བཏང་གི་འདུག་ཨ། ཁྱོད་རང་གི་2021 གི་last གི་December གི་fish དུ་སྤེལ་ཡོད་པས། དེ་ཡོད།